དོན་དངོས་ཀྱི་བདེ་སྐྱིད། སྔ་མོ་རང་ཉིད་ཀྱི་འཚོ་བ་ལ་ཡིད་ཚིམ་ནས་ཡོད་པའི་གངས་བྱི་ཞིག་ཡོད་པ་རེད། ཉིན་གཅིག་གངས་བྱི་དེ་ཧ་ཅང་དཀར་ཞིང་གཙང་བའི་ངང་པ་ཞིག་མཐོང་བ་དང་། ངང་པ་དེ་ནི་འཛམ་གླིང་གི་ངང་པ་སྐྱིད་ཤོས་དེ་ཡིན་ངེས་རེད་བསམ་ནས། དེའི་སྐོར་ངང་དཀར་ལ་བསམ་ཚུལ་དྲིས། ངང་དཀར་གྱིས། ངས་བྱ་སྒྲོ་ཚོན་མདོག་གཉིས་ལྡན་གྱི་ནེ་ཙོ་དེ་མཐོང་བའི་རྗེས་ལ་སྐྱིད་ཤོས་ནི་ནེ་ཙོ་དེ་རེད་བསམ་གྱི་འདུག་ཅེས་བཤད། སྐད་ཆ་དེ་གོ་ནས་གངས་བྱི་ནེ་ཙོ་འཚོལ་དུ་སོང་། ནེ་ཙོས་གངས་བྱི་ལ། ངས་བྱ་སྒྲོ་ཚོན་མདོག་སྣ་མང་ལྡན་པའི་རྨ་བྱ་དེ་མཐོང་བའི་རྗེས་ལ་སྐྱིད་ཤོས་ནི་རྨ་བྱ་དེ་རེད་བསམ་གྱི་འདུག་ཅེས་བཤད། དེ་ནས་གངས་བྱི་དེ་གཅན་གཟན་ཁང་དུ་སོང་ནས་རྨ་བྱ་དང་ཐུག་སྐབས། དེ་ལ་མི་མང་པོ་ཞིག་གིས་རྨ་བྱའི་མཛེས་སྡུག་ལ་བསྟོད་བསྔགས་བྱེད་ཀྱི་ཡོད་པ་མཐོང་། གངས་བྱིས་རྨ་བྱ་ལ་ཡིད་སྨོན་བྱས་ནས། ཁྱོད་ནི་འཛམ་གླིང་གི་བྱ་རིགས་སྐྱིད་ཤོས་དེ་ཡིན་ངེས་རེད་ཅེས་རྨ་བྱ་ལ་བཤད། རྨ་བྱས་སྐྱོ་སྣང་དང་བཅས་ཏན་ཏན་མཛེས་སྡུག་ལྡན་པའི་བྱ་སྒྲོ་འདི་ཚོ་ཅན་གྱིས་ང་རང་ལྕགས་དྲའི་ནང་ལྷག་པ་རེད་ཅེས་ལན་བཏབ། དོན་དངོས་སུ། རྨ་བྱས་རང་ཉིད་ནི་སྐྱིད་ཤོས་ཡིན་དྲན་རྒྱུ་ལས་ལྡོག་སྟེ། མཁའ་དབྱིངས་སུ་རང་དབང་གིས་འཕུར་བའི་གངས་བྱི་ལ་ཡིད་སྨོན་ཡང་ཡང་བྱེད་ཀྱི་ཡོད་པ་རེད། མཇུག་མཐར། རྨ་བྱས་གངས་བྱི་ལ། ཁྱེད་ཀྱིས་གཞན་ལ་ཡིད་སྨོན་བྱེད་པ་བཞག་ནས། རང་ཉིད་ལ་གང་ཡོད་པ་དེ་བདེ་སྐྱིད་དུ་ཚོར་དགོས་པ་རེད་ཅེས་བསླབ་བྱ་ཡང་བྱས་སོ།